ཁེ་དང་གྲགས་པ་བཀུར་སྟི་གསུམ་ཆོས་ཀྱི་སྟོད་ཕུར་ཡིན་པས་སྤང་དགོས་གསུང་བ་རེད། སྟོད་ཕུར་ཟེར་ཡ་དེ་ག་རེ། ཕ་གི་གུར་ཡིན་ན་གུར་གྱི་ཆོན་ཐག་བཏགས་ས་གི་ཕུར་པ་ཞིག་འདུག་བ། དེ་ལ་སྟོད་ཕུར་ཟེར་གི་རེད། ད་ང་ཕི་ན་བཏགས་བཞག་ཡོད་རེད་ཟེར་བ་རེད། ཁྱོད་རང་རང་དབང་མེད་པ་བཟོ་གི་རེད་ཟེར་བ་རེད། རེད་ཡ་རེད་བ། ཁེ། ཁེ་བཟང་བྱས། གྲགས། སྙན་གྲགས། ད་ནི་བཀུར་སྟི། ད་དེ་ལ་བརྟེན་ནས་ཆགས་སྡང་མང་པོ་ཡོང་གི་འདུག་བ། ལབ་རེས་གླེང་རེས་བཤད་རེས། དགོན་པ་ཕན་ཚུན་གཅིག་གིས་གཅིག་ལ་སྦྱིན་བདག་འཕྲོག་སོང་ཟེར་ཡ་འདྲ་བོ། འཁོར་བ་དེ་ནི་སྡེ་དེ་འདྲ་ཡོད་ན་སྡེ་ཕན་ཚུན་འཁྲུག་པ་ཤོར། འདི་ཕ་གིའི་དགོན་པའི་སྡེ་རེད། འདི་ཚུ་རོལ་དགོན་པའི་སྡེ་རེད། དེ་ནི་སྡེ་གཉིས་ཀྱི་བར་དག་ལ་འཁྲུག་པ་བརྒྱབ། བསད་རེས་བྱས། འོང་། གཞུ་རེས་དང་འཛིང་རེས་བྱས། ད་ནི་འཛིང་རེས་བྱས་ཡོང་དུས་སྡེ་སོ་སོ་གང་ཡིན་པ་དེའི་རྒྱབ་ལ་དེ་དགོན་པ་དེ་སླེབས་ཡོང་གི་རེད་བ། ད་དེ་ནི་ཆགས་སྡང་ཐོག་ནས་ལས་ཀ་བྱས་ཡོང་དུས་དེ་མ་བྱེད་གསུང་བ། དེ་ནི་བཀུར་སྟི། བཀུར་སྟི་ཟེར་བའི་སྐབས་ལ་ཞེ་ས། གུས་ཞབས། ད་དེ་རེད་འདུག་བ། ད་ཅིག་ངས་རིན་པོ་ཆེ་ཟེར་ཡ་འདྲ་བ་མིང་ཅིག་ཁྱེར་ཚར་དུས་མི་ནས་མ་འགྲོ་བའི་སྐབས་སུ་ལ་ཅིག་ཟིན་ཞུ་པ་ཅེས་ཅང་ཟེར་ན། དགའ་གི་རེད་བ། ཁོ་ང་ལ་གུས་ཞབས་ཞུ་ཟེར་འདྲ་འདྲ་ཞིག་འགྲོ་བ་ན་ཁོ་ག་རེ་ཡིན་ན་སོ་སོ་འདྲ་ཞིག་བྱེད་ཀྱི་རེད་བ། ཞབས་ཕྱི་དེ་གི་ནང་ལ་དེ་རྐུབ་ལ་བསྟན་རོགས་རེད། ཁྱོད་རིན་པོ་ཆེ་མཉམ་དུ་འདྲ་འདྲ་བྱེད་དགོས་ཡ་གང་རེད་ཟེར་ཡ་འདྲ་བོ། ད་དེ་རྙོག་དྲ་ཅིག་སླེབས་ཀྱི་འདུག་བ། དེ་ནས་བླ་མ་ཡིན་ན་དེ་རེད། མཁན་པོ་ཡིན་ན་དེ་རེད། ཅེས་མིང་ཅིག་ཡོད་ཚར་བའི་གཞུག་གུ་དེ་ལ་གུས་ཞབས་ཅིག་མེད་པ་ཡིན་ན་དེ་ཅིག་སེམས་པ་མ་བདེ་དེ་ཁོས་ང་ལ་སྙིང་ནད་ཅིག་འདུག་བསམ་བསམ་འདྲ་བོ་ཅིག་རང་ཡོང་གི་འདུག་བ། འོ་དེ་འདྲ་རེད། དེ་ཡིན་དུས་འདི་ཁེ་དང་གྲགས་པ་བཀུར་སྟི། ད་ང་ཚོ་མིང་ཟེར་ཡ་དེ་ཞེ་དྲག་གི་རེ་བ་ཆེན་པོ་འདུག་བ། དེང་སང་ཅིག་གི་ཡིན་གཅིག་མིན་གཉིས་ཨིན་ཇི་གི་ཊའི་ཊལ་ཟེར་གི་རེད་བ། ད་དེ་ལ་ཡ་ཅིག་ཡིན་གཅིག་མིན་གཉིས་ཅིག་གི་སྐྱབས་རྗེ་ཟེར་ཡ་འདྲ་བོ་དང་སྐྱབས་མགོན་ཟེར་ཡ་འདྲ་བོ་དང་ད་ཅིག་དེ་འདྲ་ཅིག་མེད་ཚར་བའི་གཞུག་གུ་དེ་ལ་རྩ་ནས་བློ་བདེ་པོ་བྱ། དཔེར་ན་ང་འདྲ་བོ་ཡིན་ན་ད་ང་ལ་ཡ་གྲུབ་དབང་ཟེར་གི་ཡོད་རེད། ངས་སྔོན་མ་མ་ལབ་ཟེར་ལབ་པ་ཡིན། འདི་ཚོ་གྲས་རེད། མ། མ། མང་པོ་ལབ་པ་ཡིན། ཁོ་རང་བསྡད་འདུག་བ། འདི་མཁན་པོ་དེ། དེ་ད་ཁོ་ཚོ་ཁ་ཤས་ཅིག་ཡོད་རེད། འདིར་ཟེར་འུར་ཕོག་དེ་ངས། ད་དེ་གྲུབ་དབང་ཟེར་རྩ་ནས་མ་ལབ། དེ་ཚིག་དེ་ཡག་པོ་ཡོད་མ་རེད། གྲུབ་པའི་དབང་པོ་ཟེར་ཡ་དེ་ཚིག་དེ་ད་ག་ཙམ་མ་རེད་ད། དེ་ཁོ་རང་ནས་འགྲེལ་བཤད་རྒྱག་ཡོང་དུས་འགྲེལ་བཤད་གཏིང་རིང་པོ་ཡོད་རེད། དེ་གོ་གནས་དང་དེ་ཚོའི་སྐད་ཆ་མ་རེད་ཟེར་ལབ་པ་ཡིན། ཁྱོན་ནས་ཉན་མ་སོང་། ད་མ་ཉན་པའི་སྒང་ལ་དེ་བྱེད་དགོས་དེ་ཁ་ས་ཁ་ལ་གྲུབ་དབང་གྲུབ་དབང་ཟེར་ལབ་བཞག་པ་རེད་ད། དེ་ནས་ག་ཙམ་བྱས་ན་ངས་ཀྱི་འོ་ཡ་ཟེར་ལབ་བཞག་དེ་གང་དེ་རེད། དེ་རེད་དོ། དེ་ཁོ་ཁེ་བཟང་འདུག་ད་ཡ་བྱེད་དུས། དེ་དུས་སངས་རྒྱས་མཉན་པ་ཟེར་ཧ་མ་གོ་ན་གྲུབ་དབང་ཟེར་དུས་ཨོ་འདི་མི་འདི་ཨོ་ཟིང་ཟེར་ད། ཨོ་དེ་འདྲ་རེད། ད་དེ་འདྲ་ཟེར་གྲུབ་དབང་ཟེར་ཡ་འདྲ་བོ་དང་ཅིག་སྐྱབས་རྗེ་ཟེར་ཡ་འདྲ་བོ་སྐྱབས་མགོན་ཟེར་ཡ་འདྲ་བོ་དེ་འདྲ། ད་དེ་མིང་དེ་ལ་ཡ་ཞེན་ཆགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་སང་ཉིན་ཉི་མ་གཅིག་ལ་མིང་དེ་བཀོག་བཞག་ན་དེ་ཁོང་ཁྲོ་ཞེ་པོ་ཟ་གི་རེད་བ་ད། ཟ་གི་རེད་ད། ཨོ་དེ་འདྲ་བྱས་ཡོང་དུས་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ཀྱི་རྩ་བ་དེ་མིང་ལ་བརྟེན་ནས་ཡོང་གི་འདུག་བ། དེ་ཡིན་དུས་དེ་ཚོ་གྲས་ཡག་པོ་རྩ་ནས་ཡོད་མ་རེད་ད། རྩ་ནས་ཡོད་མ་རེད། སོ་སོའི་འཇོན་སོ་སོའི་ཐུབ་ཆོས་དང་མཐུན་པའི་བྱ་བ་བྱེད་ཐུབ་ན་སྐྱབས་མགོན་ཆགས་བསྡད་ཡོད་རེད། སྐྱབས་རྗེ་ཆགས་བསྡད་ཡོད་རེད། བཀུར་བར་བྱ་བའི་ཡུལ་རེད། འོ་བསྙེན་བཀུར་བྱ་བའི་ཡུལ་ཆགས་བསྡད་ཡོད་རེད། ལྷ་དང་མི་དང་བཅས་མི་མ་ཚད་ལྷ་དང་བཅས་པའི་འགྲོ་བ་ཐམས་ཅད་ཀྱི་སྐྱབས་སུ་འགྲོ་གི་རེད། དེ་དངོས་ཡོད་གནས་ཚུལ་རེད་བ། ཡིན་གཅིག་མིན་གཉིས་སྒུག་སྒུག་བྱས་ནས་ལྕེ་སྦྱང་དགོས་ཡ་གང་ཡང་མི་འདུག་བ། ཀི་ལོ་མི་ཊར་1་ཙམ་ས་ནས་ལྕེ་སྦྱང་བ་དེ་ད་ཆོས་གང་འདུག་འདུག་བ། ཕ་ཚོས་བ་མཐོང་ན་མ་མཐོང་ས་ནས་དེ་མཚམས་མཚམས་ཁྲམ་པ་ཆགས་འགྲོ་འདུག་བ། དེ་བས་ངོ་མ་དགོས་ཀྱི་ཡོད་མ་རེད། ད་སོ་སོ་གི་དངོས་གནས་དྲང་གནས་སྟོན་པའི་བཀའ་བཞིན་དུ་བརྩི། ཉམས་ལེན་འདི་ད་ལྟ་འདི་ནས་གསུངས་པ་ལྟ་བུ་གི་ཉམས་ལེན་གྱི་གནས་ལ་འགྲོ་ཐུབ་ན་མི་ཙམ་མ་རེད། ལྷ་དང་ལྷ་མ་ཡིན་ལ་སོགས་པའི་དྲི་ཟ་དང་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ཡ་ཚིག་དེ་དེ་ནས་ཡོང་གི་འདུག་བ། དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་བྱ་བ་ལམ་འགྲོ་ཡོང་གི་རེད། མགོན་སྐྱོབ་དང་དཔུང་གཉེན་ཡོང་གི་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་པ་གཅིག་གི་ཐོག་ནས་བསམ་བློ་བཏང་ན་མིང་། ཐོབ། གོ་གནས། སྦྱིན་བདག་སློབ་མ། ཉེ་དུ། གཉེན་འབྲེལ། ད་དེ་ཚོ་གྲས་དེ་ཆོས་ཀྱི་བདུད་ཀྱི་བར་ཆད་རེད་འདུག་བ། བདུད་ཀྱི་གཡབ་མོ་ཡིན་སོང་བ་རེད། བདུད་ཀྱི་གཡབ་མོ། དེ་ཚོ་གྲས་དེ་ག་ཚོད་ཡིན་ན་ཡང་ང་ཚོ་ཐག་བསྲིང་དགོས་ཀྱི་འདུག་བ། ད་ཅིག་ཁ་ནས་བཤད་དུས་འདྲ་ཤ་བོ་ཞེ་པོ་ཅིག་བཤད་བསྡད་པ་རེད་མ་གཏོགས་ལག་ལེན་ནང་ན་ང་ཚོ་དེ་ཚོ་ག་ཚོད་ཅིག་ཕར་ཆོད་ཐུབ་ན་ཕན་ཐོགས་རེད། ཚེ་འདི་ལ་ཡིན་ན་ཡང་ཕན་ཐོགས་རེད། ཕྱི་མ་ཡིན་ན་ཡང་ལམ་རྒྱགས་རེད། ད་རྒྱབ་ལ་འཁྱེར་ཡ་དེ། བླ་མ་ཡིན་ན་འདྲ་འདུག་སློབ་མ་ཡིན་ན་ཡང་འདྲ་འདུག་སྐྱབས་གནས་ཡིན་ན་འདྲ་འདུག་འགྲོ་དུས་ཙམ་པ་ན་མ་གིར་འགྲོ་ས་དེ་གཅིག་པ་རེད། གལ་སྲིད་མར་འགྲོ་ན་ཟེར་ཡིན་ད། དེ་ཡིན་དུས་འགྲོ་ས་ནང་པ་གཅིག་རེད་མ་གཏོགས་བླ་མ་ཕེབས་ས་རེད་ཟེར་ནས་ཕ་གི་རས་དམར་པོ་བཏིང་བཞག་པ་ཡོད་མ་རེད་ད། ཡོད་མ་རེད། དེ་ལམ་ཁ་གཅིག་རང་རེད། དེ་རེད་འདུག་ག་དེ་འདྲ་ཡིན་དུས་ཅིག་ངས་དུས་རྒྱུན་ཟེར་གི་ཡོད། དམངས་གཙོ་ངོ་མ་དེ་མ་གི་རེད་འདུག་ཟེར་གི་ཡོད་རེད། དམངས་གཙོ་འདྲ་མཉམ་དེ། ང་ཚོ་འདི་ནང་ན་དམངས་གཙོ་དེ་ཁོ་པེ་ཤག་སྤྲད་ན་ཡང་དམངས་གཙོ་ནང་འགྲོ་གི་འདུག་མགོ་གཡོག་མགོ་སྐོར་བྱེད་ས་འདུག་བ། དེ་འདྲ་ཡིན་དུས་ཅིག་ད་ལྟ་འདི་ནས་གསུངས་པ་ནང་བཞིན་ཁེ་དང་གྲགས་པ་བཀུར་སྟི་དེ་ཆོས་ཀྱི་སྟོད་ཕུར་ཡིན་པས་སྤང་དགོས།